ཚང་མ་ལོ་ཡང་གི་ཇོ་བ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པར་ཤོག་ཨ་ན་ཚང་མ་ཡོང་ཤོག་ར། ཨ་དེ་རིང་ངེད་ཀྱི་བརྙན་ཐུང་ལ་ནས་ད་དེ་རིང་ཏིས་འབུལ་གི་ཞུ་འོ་སོང་ཟེར་ར། དེ་རིང་ཏིས་ཅིག་ང་ནི་ག་རེ་ཡིན་ལབ་ན། ད་བསམ་འཆར་ལ་ནས་འགྲིག་གོ་ད་ད་འདི་ལ་ར། ནས་ད་ད་ང་ཚོ་ཡུ་ཊུབ་པར་ཁ་ཤས་ཅིག་གིས་ད་ད་རྒྱལ་བ་རིན་པོ་ཆེ་གི་ད་རྒྱ་གར་ཕྲུ་གུ་ཅིག་གི་བི་ཌི་ཡོ་དེ་ད་ཅིག་ཁྱབ་སྟེ་ད་འོང་དེ་བི་ཌི་ཡོ་དེ་ཨ་འདི་བི་ཌི་ཡོ་དེ་ང་རྩ་ལ་སླེབས་ཟེར་ར། ངའི་ཕོན་ནང་ལ་སླེབས་སོང་། ང་དེ་ཉི་མ་ཁ་ཤས་སྔོན་ལ་སླེབས། ང་ཡི་ལྟ་བ་དང་ལམ་སང་ག་རེ་མཐོང་སོང་ལབ་ན། དྲི་བ་བསྐུལ་ད། ང་ཁྱེད་རང་ལ་ཧ་ཕྱིར་ཆོག་རེད་འདྲེ་ད། ང་འདི་དྲི་བ་བསྐུལ་ཙམ་མ་ནས། ངའི་སེམས་ནང་དང་པོ་ག་རེ་སླེབས་སོང་ལབ་ན། ཨ་ཙི་ཕྲུ་གུ་དེ་བསོད་བདེ་ལ་སོང་ཟེར་ར། ཨ་ནི། ཨ་ནི་ཤ་ཀྱི་ཀོན་ཕི་ཌེན་སི་དོ་ཡང་ད། བསོད་བདེ་ལ་སོང་ཟེར། དང་པོ་ངས་ལ་འོན་ཏེ་འགྲོ་ཕྱིར་ར། ང་ར་ཕྲུ་གུ་ཚོ་ད། འདི་ཁྱད་མེད་ཨ་ད། རྒྱ་གར་གཅིག་པོ་ཡིན་ནི། འདི་ཀོན་ཕི་ཌེན་སི་མེད་ཨ་ཡ། ཞིག་ཏུ་ཞིག་ཏུ་ལ་ནི་འདི་སེམས་ཁ་ཚུམ་ནས་བསྡད་དེ་ཡིན་མ་ཤེས། ང་ཕྲུ་གུ་འདི་མཐོང་བ་དེ་ཨ་མ་བསོད་བདེ་ལ་སོང་ཟེར་ར་བ་འདི་དེ། ཨ་ནི། གཉིས་པ་དེ་ལ་ཨ་ནི་བི་ཌི་ཡོ་འདི་ཡར་འགྲོ་བྱས་ཏེ་བི་ཌི་ཡོ་འདི་རྒྱལ་བ་རིན་པོ་ཆེ་ཡིན་འདི། ཏེ་ཁོ་རང་དགའ་བོ་དང་འདི་འདྲ་ཁ་ལོག་རེད། སེམས་པ་དགའ་ནས་ནི་ཐམས་ཅད་ནི་མང་པོ་ཞིག་གནང་ཡོད་ར། འོ་འདི་བི་ཌི་ཡོ་འདི་ལྟ་བ་དང་ང་སེམས་ནང་ག་རེ་བསམ་སོང་ལབ་ཨ། འདི་བསོད་ངས་དང་པོ་ལ་བསོད་བདེ་ལ་བསམ་སོང་ར། གཉིས་པ་དེ་ལ་ནི་ད་ཕྲུ་གུ་དེ་ལ་ན་ཚ་ཡོད་ས་རེད། ང་རང་འོ་འདི་བསམ་སོང་ད་ལྟ་བ་དང་། ཐུང་ཐུང་ཞིག་ད་ཡང་བི་ཌི་ཡོ་ནང་ལ་ལྟ་བ་དང་ཐུང་ཐུང་ཞིག་ད། ང་རང་ག་རེ་བསམ་སོང་ལབ་ན་ཨ་མ་ཕྲུ་གུ་དེ་ལ་ན་ཚ་ཅིག་ད་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གིས་འོ་འདི་ཞེད་སྣང་ད། ཕྲུ་གུ་དེ་ལ་ན་ཚ་ཡོད་ས་རེད་ན་ནས་ཨ་ནི་ན་ཚ་དེ་ཚང་མ་རྒྱལ་བ་རིན་པོ་ཆེ་གིས་སོ་སོ་གི་ཞེད་རེད་བསམ་སོང་ར། ཨ་ནི་ཡང་མིན་ན་གཉིས་རོ་ཅིག་བསམ་བློ་འཁོར་སོང་ར། ཡང་མིན་ན་ཕྲུ་གུ་དེ་དེ་ཆེར་ཆེར་འགྲོ་ན་ཨ་ནི་ཁ་ཤས་ཕྲུ་གུ་དེ་འཚུབ་སྟེར་རོ་ཅིག་ཨ། འཚུབ་སྟེར་ལ་ནས་དེ་ཕ་མ་ལ་ལན་རྒྱ་ཆེ་ཆེ་དང་འདི་དག་དེ་སང་དང་། དེ་ཕྱིན་ཨ་ནི་ཨ་འདི་ཁྱེད་མར་དུ་ལོ་ཉེ་ཕྲུ་གུ་ཨ་འདི་རེད་བསམ་བསམ། ལམ་སང་ལམ་སང་ལན་རྒྱག་ན་ག་མཚམས་མཚམས་ཕྲུ་གུ་དང་། འོ་འདི་འདྲ་ཅིག་ཅིག་ཆེ་རུ་ཆགས་ན་ཕྲུ་གུ་དེ་ཆེ་རུ་ཆགས་ན་ཨ་ནི་ཅིག་ལན་རྒྱག་ཡ་ནས་རེད། ཡང་ཅིག་སྤྱི་ཚོགས་ལ་ཅིག་ཉེན་ཁ་ཡོད་རེད་ལབ་ནས་ཁ་ལོ་བར་ད། སྤྱི་ཚོགས་ལ་ད་ཁས་ལེན་མེད་ར། ཁོ་ར་གི་མི་ཚེ་ནང་ལོགས་ལ་ཅིག་མ་བྱུང་བ་འགྲོ་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀག་རེད་བསམ་སོང་ར། ང་རང་འོ་འདི་འགྲོ་ཅིག་བསམ་སོང་། བཀག་རེད་བསམ་སོང་། བསོད་བདེ་ལ་བསམ་སོང་། ང་རང་འོ་འདི་བསམ། ཨ་ནི་བི་ཌི་ཡོ་འདི་ལྟ་ཚར་བ་ད་ཉིད་ཀྱིས་མཚམས་བཞག་བཞིན་པ། ཨ་འདི་དང་པོ་འགྲོ་ད་མི་ཁ་ཤས་ཅིག་གིས་བརྙན་ཐུང་འགྲོ་བཟོས་ད། མི་ཁ་ཤས་ཅིག་གིས་བརྙན་ཐུང་ཡག་པོ་བཟོས་འདུག་ར། འོ་འདི་བི་ཌི་ཡོ་འདི་མ་སྟོན་བྱས། འོ་འདི་སྒང་ལ་བི་ཌི་ཡོ་འོ་འདི་བི་ཌི་ཡོ་འདི་སྒང་ལ་གསུངས་འདུག་ཨ། འདི་འདྲ་གསུངས། ཨ་ནི་བི་ཌི་ཡོ་མ་སྟོན་བྱས། ཨ་ནི་ཤ་ཁ་ཤ་ཁ་ཞེ་ནས་གསུངས་དང་། འོ་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་འོ་འདི་ཐུགས་རྗེ་གནང་ལབ་ཡིན་ར། འདི་མི་ཁ་ཤས་ཅིག་འདི་ནེ་གེ་ཊིབ་འདི་ལན་དང་ཡང་ལྟ་འོ་འདི། ཨ་ནི་འོ་འདི་བི་ཌི་ཡོ་མ་སྟོན་བྱས་བཟོས་འདུག་ཁ་ཤས་ཅིག་ག་རེ་བཟོས་འདུག་ལབ་ན་ད། ཨ་ནི་ཏན་ཏན་འདྲ་གནས་ཚུལ་འདི་འདྲ་བྱུང་ཤག་ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་ལབ་ནས། ཨ་ནི་ཡང་བི་ཌི་ཡོ་འདི་ཡང་བསྐྱར་སྟོན་དང་། འོ་འདི་ཏིས་ང་ནོར་འདུག་བསམ་གྱི་འདུག་ར། བི་ཌི་ཡོ་དེ་ཤ་ཁ་ཤ་ཁ་ཞེ་ནས་གསུངས་བཞག་ན་འགྲིག་ད། བི་ཌི་ཡོ་དེ་ག་ཚོད་མང་པོ་སྟོན་ན་མི་བདེ། ཨ་ནི་མི་ཁ་ཤས་ཅིག་ག་འདྲ་ཡོད་ལབ་ན་ད་འཛམ་གླིང་ནང་མི་གང་བྱུང་མང་བྱུང་མང་པོ་རེད། ཁ་ཤས་ཨིན་ཇི་ཤེས་ཀྱི་རེད། ཁ་ཤས་བོད་སྐད་ཤེས་ཀྱི་རེད། ཁ་ཤས་འདི་ཤེས་མ་རེད། དེ་བི་ཌི་ཡོ་དེ་ཡང་བསྐྱར་ཡང་བསྐྱར་སྟོན་བསྡད་ན་མི་བདེ། སྐད་ཆ་མགོ་མ་ཚོས་བྱས་ད་བི་ཌི་ཡོ་དེ་བལྟས་ནས་ནེ་གེ་ཊིབ་ལེན་འགོ་ཚུགས་ཚར། ཚར་རེད་འདྲ་རོ་ཤར། ཨ་ནི་འོ་དེ་ཡང་བསྐྱར་ཡང་བསྐྱར་མ་སྟོན་རོགས་གནང་ལབ་ཡིན་ར། ང་རང་ཚོ་གི་འདི་གང་ལ་མི་བདེ། སྣུམ་བླུགས་མཁན་རོ་ཆགས་ཀྱི་དང་མེད། མི་གཅིག་གི་མེད་པར་རེད། ཙག་སྒྲ་ཞིག་མེད་པར་ར། ཨེ་འདྲ་རོ་ཙག་སྒྲ་ཞིག་མི་སྟོན། ཙག་སྒྲ་མེད་འབར་དུས་ཙམ་ནི་གང་ཕི་ལིམ་ག་ཚོད་ཆེན་པོ་འདུག་ཛར་ལ་གཅིག་འབར་ས། འོ་འདི་འདྲ་ཞིག་རེད། ད་ང་ཚོ་ནིའུ་སི་འདྲ་ཞིག་འདྲ་ཞིག་ད་ག་ལེ་ག་ལེ་ཁོ་ར་ཤི་རུ་རེད་དེ། ཤི་ས། འོ་དེ་འདྲ་ཞིག་རེད། ཁོ་རང་སངས་རྒྱས་རེད། སངས་རྒྱས། ཁོ་རང་སངས་རྒྱས་རེད། ཁོ་རང་ལ་ཁྱེད་ཀི་ལེ་རི་ཕི་ཀེ་ཤན་རེད། ཁྱེད་གནང་དགོས་ཡོད་མ་རེད་བསམ་གྱི་འདུག་ར། མི་ལ་སྤྱི་ཚོགས་ལ་ལན། ད་ཁོ་རང་ཚོ་གཅིག་ཡི་གེ་སྒང་ལ་ཞུ་མཁན་ཚོ་ལ་ད་ཁོ་རང་ཚོ་ཐོབ་ཐང་ཡོད་ར། ཨ་ནི་འདི་སྒང་ལ་ག་རེ་སྒང་ལ་ཞུས་མེད། འདི་ད་ཚང་མ་གསུང་ཡས་ཀྱི་ཐོབ་ཐང་ཡོད་ར། ད་ང་ཚོ་འདྲ་བོ་ཅིག་བརྙན་ཐུང་བཟོ་མཁན་ཡོད་ར། འོ་འདི་ཚོ་ཡང་འོ་འདི་ཚོ་ལབ་ཡོད་ར། ཡང་སྐྱར་ཡང་སྐྱར་བི་ཌིའོ་འདི་བཏོན་དེ་ནས་མི་འདི་ནི་འདི་མ་བཟོས་ར་ན་ཡག་པོ་མི་འདུག་ར། ཁ་ཤས་ཅིག་འདི་ཡོད། འདི་ཙག་སྒྲ་པར་ཡོད་ནང་བཞིན་རེད། ཙག་སྒྲ་པར་ཨ་མེ་ཚར་ལ་ཆེན་པོ་ཞིག་ཐོན་གྱི་འདུག་འོ་འདི་འདྲ་ཞིག་རེད་ར། ཨ་ནི་ག་ལེ་ག་ལེ་ཁོ་རང་ཞི་འཇམ་འགྲོ་ར། ང་ཚོ་ཁྱེད་འདི་ཀི་ལེ་རི་ཕི་སྤྲད་དགོས་ཡ་ཡོད་མ་རེད། ཁོང་ར་ཞི་འཇམ་འགྲོ་རེད། ང་ཚོ་འདྲ་བོ་ཞིག་ནས་ང་ཚོ་སྐད་ཆ་ཆུང་ཆུང་འདྲ་བོ་ཅིག་ཆགས་འདྲ་བོ་ཞིག་ནས་ང་འདི་ལ་འདི་ཐེངས་མ་10་སྤྲད་འདུག་ར། ཀི་ལེ་རི་ཕི། ཁོ་རང་སངས་རྒྱས་རང་ག་རེ་གནང་བ་འདྲ་བོ་ཞིག་ནས་མི་དེ་དོན་དག་ཡོད་ཁོ་རང་ལ། རྒྱལ་བ་རིན་པོ་ཆེ་ཁོ་རང་ལ་དོན་དག་ཡོད། དོན་དག་འོན་ཏེ་མི་ཁ་ཤས་དོན་དག་དེ་ཧ་གོ་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་མཁྱེན་གོ་རེད། ག་རེ་གནང་བ་འདྲ་བོ་ཞིག་ནས་མི་ལ་ན་ཚ་མ་ཡོང་ད་ཡང་ཅིག་ཡག་པོ་ཅིག་རྐྱང་བསམ་ནས་གནང་གོ་རེད། འོན་ཅི་ནས་ཁྱེད་རང་མ་བཟོས་རོགས་གནང་ལ་ཡིན། ད་བི་ཌིའོ་དེ་ཡང་སྐྱར་མ་བླུག་རོགས་གནང་ལ་ཡིན་ར། འོན་ཏེ་འགྲོ་ཆེ། ཨ་ནི་བི་ཌིའོ་བཟོ་མཁན་ཚོ་ལ་ཨ་ནི་ངས་ཡང་ཁྱེད་འདྲེ་འདི་ལབ་མེད་དུ་ལོ། ཨ་ནི་ཁྱེད་རང་ཚོ་མ་ཕོ་མ་ཕོར་ན། ང་ར་ལ་ཉུ་ཁྲོ་སོང་དེ་མི་དེ་ང་ཁ་ཅིག་ལ་ན་རྒྱ་གར་ནང་ལོགས་བདེ་བ་བདེ་བ་ར་ཡང་ཨ་མི་ཁ་ཤས་ཤིག་སློབ་སྦྱོང་ཡོད་མཁན་རོ་ཅིག་ཡིན་ན། ཨ་ནི་བསམ་བློ་བཏང་གི་རེད་ར། སློབ་སྦྱོང་མེད་མཁན་ཅིག་གི་ལག་པ་སྒང་ལ་སླེབས་པ་འགྲོ་ཤི་ན་ཨ་ནི་ཡང་མང་པོ་ཅིག་ལབ་ཡ་ཉེན་ཁ་ཡོད་ཞིམ་ཏེ། འོ་ཕྱིན་ལབ་ཀྱི་ཡོད། ཨ་ད་ག་རང་ཡིན། ཨ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་འདི་འགྲོ་ཤི་ད་ཁ་ཤས་ང་ཚོ་རྒྱ་གར་ནང་ལོགས་ལ་ད་མི་རྒྱ་གར་ཡིན་ནའི་རེད། ད་ག་བ་ག་ས་ཡིན་ནའི་འགྲོ་ཤི་ན་ད། དེ་སློབ་སྦྱོང་མེད་ང་སློབ་སྦྱོང་ད་དེང་སང་མེད་པ་འདྲ་གལ་མ་རེད། དེ་ལས་སློབ་སྦྱོང་ཡོད་མཁན་ཚོས་ད་བི་ཌིའོ་སི་ཀིབ་བྱེད། ལམ་སང་སྐད་ཆ་ཚོ་རྡོག་རྡོག་མ་ལྟ་བ་བྱེད། ད་ག་རེ་ཞིག་ལ་ཡོང་ན་སི་ཀིབ་བྱེད། ད་ཨ་ནི་བི་ཌིའོ་ཆགས་ད་ཨ་ནི་ཡང་ཆགས་སི་ཀིབ་བྱེད་ནས་བཞག་གི་ད་ཨ་འདི་འགྲོ་ཞིག་རེད་ད། རྡོག་རྡོག་འདི་ལྟ་གང་ཟེར་རྡོག་རྡོག་འདི་ལྟ་གི་མ་རེད་ར། ག་རེ་ལབ་ཡ་རེད་འདུག་མེད་འདི་ག་རེ་ལབ་ཡ་རེད་འདུག་འོ་འདི་གཅིག་པོ་ལྟ་ཨ་ནི་གལ་བྱེད་མ་རེད། འོ་འདི་འགྲོ་ཞིག་ད་ང་ཚོ་ད་མང་ཆེ་འདི་གཉིས་ཀྱི་ཞི་ལ་ག་ཞིག་ན། དཔེ་རུ་སྟོན་པ་འགྲོ་ཞིག་ན། ད་མི་གཅིག་གི་ཞི་ལ་ཁྱེར་བ་འགྲོ་ཆ་ཤ་ཤ་ར། ད་འདི་ནང་ལ་ན་གང་བྱུང་མང་བྱུང་མང་པོ་ཞིག་བླུགས་ན། དང་པོ་འདི་ཁྱེར་དུས་ཙམ་པ་ནི། དང་པོ་ག་རེ་གི་ཟེར། ཁ་ལག་ཟ་ལ་ཟ་སྟངས་གཉིས་ཡོད་ར། དང་པོ་ག་དུས་ཟེར་ལབ་ན། དང་པོ་མིག་ཟེར། ཁ་ལག་ཞིམ་མདོག་པོ་ཅིག་བཟོས་ནས་བཞག་ཤེས་ར་དེ་ལ། བྲོ་བ་རྦད་དེ་རྒྱག་ནས་མི་འདས། ཟ་ཡ་གི་ཊ་རའི་བྱེད་སོང་སྟེ། མིག་གིས་ངས་ལ་མིག་གིས་ཟ་གི་ཨ་མ་ཞིམ་མདོག་ཁ་ལ་ལ་བྱ། འོ་དེ་འདྲ་བྱས། གཞུག་ལ་གཞི་ནས་ཊ་རའི་བྱས་ར་ན་ཊ་རའི་བྱས་ནས་བྲོ་བ་གང་སུ་དོ། འོ་དེ་འདྲ་ར། འོ་དེ་འདྲ་བྱས་ཁ་ཤས་ཡང་། འོ་དེ་ད་གཅིག་པ་འགྲོ་བྱས་ག་རེ་ལབ་ན་བི་ཌིའོ་གཅིག་པོ་ལྟ། ཨ་ནི། ཕར་ཕྱོགས་ཤོད་དང་ཚུར་ཤོད་དང་སྐད་ཆ་ག་རེ་ལབ་ཡ་མེད་མགོ་མ་ཚོས་བྱས་ར་ཧ་མ་གོ་བྱས་བི་ཌིའོ་གཅིག་པོ་ལྟ་ནས་ཨ་ནི་མང་པོ་ཅིག་ཁྱབ་བསྒྲགས་མཁན་ཚོ་འདྲ་བཟོ་ཡ་ཉེན་ཁ་ཡོད་རེད། འོ་འདི་འདྲ་ལབ་ཀྱི་ཡོད། ལགས་སོ་ད། ཚང་མ་ལོ་འདི་གལ་སྲིད་ངས་ནོར་ཡོད་ན་ཨ་ནི་ང་ནོར་མེད། ཡིན་ནའི་ང་མི་འདས། ཁྱེད་རང་ཚོ་མ་ཕོར་ནང་ལ་ཡོད་ར། ཨ་ནི་ང་རང་འོ་འདི་འདྲ་ཅིག་བསམ་སོང་། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་གནང་ཚང་མ། ཨ་ནི་འདི་ཞུ་དེ་ལ་ཞུ་གི་ཉེ་ནང་བུ་གཅིག་ཕེབས་སོང་། འཛིན་12བུ་ཞིག་འདུག་ར། འཛིན་12ཐོན་ཚར་ཟེར་ཤག་ནི་ཁོ་རང་བི་ཌིའོ་བཟོས་ནས་བརྙན་ཐུང་བཟོས་ནས་ལོ་འོ་སུ་འགྲོ་སོང་ས། ཨ་ནི་ལོ་2000ནང་བཟོས་ཡོད་ཟེར། ཨ་ནི་2000ལ་ཁོ་རང་སློབ་གྲྭར་འཛིན་12ཡིག་ཚད་བཏང་ཡོད་ད། ཨ་ནི་འོ་དེ་སློབ་སྦྱོང་བྱེད་དེ་བྱེད་དུས་ཙམ་ནས་ནི་དེ་རྒྱབ་བཞག་ཡིན་ཟེར། རྒྱབ་བཞག་ནས་ནི་དེ་དུས་བར་ལ་བྱེད་རག་མ་སོང་ཟེར། ད་ཡིན་ད་ཡང་རྒྱུ་བཟོ་ཡས་ཀྱི་ཊ་རའི་བྱེད་ཡོད་ལ་ཟེར། ཨ་ནི་ཊ་རའི་བྱེད་ནས་ད་དེ་བརྙན་ཐུང་གཟིགས་མཁན་དེ་ཉུང་ར་འདུག་ཞེ་དྲག་མི་འདུག་ར། དེ་ཉུང་ཉུང་འགྲོ་འདུག་ཟེར་ར། ཨ་ནི་ཁོ་ཅིག་ཁོ་རང་ལ་རོགས་པ་གནང་རོགས་གནང་། ཁོ་རང་ཁོ་ད་ འཛིན་12་ཐོན་ད་ཕྱི་ལོགས་ལ་འགྲོ་བར་ལས་ཀ་བྱ། ལས་ཀ་བྱ་ཟེར་ད་སློབ་སྦྱོང་ཆེད་དུ་ཁོ་རང་ཁོ་རང་དངུལ་བཏང་ངེས་ཤིག་རེད་ད། ཨེ་འགྲོ་ཞིག་རེད་ཤག་ད། ཨ་ནི་ཁོ་རང་ལ་རོགས་རམ་གནང་རོགས་གནང་ལབ་ཡིན། ང་ཚ་སླེབས་སོང་། འདི་བི་ཌིའོ་བཟོས་ད་ད་འདི་གས་སོང་མ་ཟེར་ར། ཨ་ནི་ཉག་ཅིག་བི་ཌིའོ་ལྟ་མཁན་མི་འདུག་ཨ་ཅག་ཉག་ཅིག་ང་བི་ཌིའོ་གས་རག་མ་སོང་འདི་འདྲ་ལབ་འདུག་ད་ར། ཨ་ནི་ཁོ་རང་རོགས་གནང་རོགས་གནང་ར། སྤུ་གུ་རེད་ད། ཅིག་སྤུ་གུ་གི་ཤུགས་རྒྱག་ན་མི་བདེ། ལས་ཀ་བྱེད་མཁན་ཅིག་ར་འོང་དེ་ཚོ་ལ་ཤུགས་རྒྱག་ན། ནི་ཅིག་རི་ཛལ་འགྲོ་ཞིག་རག་འགྲོ་ཞིག་ན་མི་བདེ་ཨ་ནི། མ་འོངས་པ། དེ་སེམས་ཤུགས་འཕར་མཁན་འགྲོ་ཆགས་ཀྱི་ར་སྤུ་གུ། འོང་དེ་འགྲོ་ཅི། བསམ་སང་ངས་ཁོ་ར་ལ་ཡིན་ད་ར་ངས་མཉམ་དུ་དེ། བི་ཌིའོ་བཟོས་ཨ་ནི་ང་གཉིས་གཉིས་ཀྱི་ནང་ལ་ཨབ་ལོཌ་བྱས་བཞག་འོ་ལེ། ཁོ་ར་དེ་ངོ་ཚ་ཡིན་འགྲོ་བྱེད་དེ་ར། གཉིས་གས་མ་རེད་ལེ། ངོ་ཚ་ཡོད་མ་རེད། ཁ་ཤས་ཡོད་རེད་ཡ། ངོ་ཚ་འདྲ་བྱས་ནས་ལས་དེ་ངས་མང་པོ་ཡོད་ར། ཨ་ནི་ཁོང་ཚོ་ལ་རོགས་རམ་རོགས་པ་གནང་རོགས་གནང་། ཨ་ལགས་སོ། ཨ་འདི་ཞུ་འདི་ལ་ཕུ་ག་ཅིག་དེ། ཟེར་རོགས་གནང་ལ། ཨ་ལགས་སོ་ཐུགས་རྗེ་གནང་ཚང་མ་ལོ། ཨ་ནི། བཱའི་བཱའི། ཚང་མ་ལོ་སྐྱབས་ཏུ་རེ་བ་རེད་ལེ། དེ་རིང་ངའི་ནང་ལ་ཁུ་གཅིག་ཕེབས་སོང་སྟེ། ཨ་ནི་ཁོ་རང་ལ་ཁོ་རང་བརྙན་ཐུང་བཟོས་ནས་ལོ་ག་ཚོད་འགྲོ་སོང་། ལོ་གཉིས་འགྲོ། ལོ་གཉིས་འགྲོ་རེད། ཨ་ནི་ཁོ་རང་ལོ་གཉིས་འགྲོ་སོང་ས་ཨ་ནི་ཨ་ད། ཞེ་དྲག་གཟིགས་མཁན་ཞེ་དྲག་རག་གི་མི་འདུག་ས་ཨ་ནི་ཁུ་གཅིག་ཁུ་གཅིག་ཁོ་རང་སློབ་ཕྲུག་རེད་ཤག་མཚན་ག་རེ་ན། མཚན་ཀརྨ་འཕྲིན་ལས། ག་རེ་གནང་གི་ཨ་ནི་ཡོད། ངའི་ཡ་ད་བརྙན་ཐུང་ཡུ་ཊུབ་ཁོ་རང་མིང་ལ་བུ་ཀརྨ་ལགས་རེད། ཨ་ནི་རྣམ་པ་ཚོ་ཁུ་ཅིག་རོགས་པ་གང་མང་མང་བྱེད་རོགས་བྱེད་ལབ་ཡིན། སབ་སི་ཀ་རའི་བར་ཡར་འཕར་བའི་རེ་བ་ཡོད། ཚང་མ་ལ་ཐུགས་རྗེ་གནང་རོགས་པ་བྱེད། ལགས་སོ། ཚང་མ་ལ་ཨ་ནི་ཁོ་རང་རྐང་བཙུགས་ནས་དེ་ལ་ཕེབས་ཤག་ཨ་ནི་ཁུ་ཅིག་ཁུ་ཅིག་ཁྱེད་རང་ཚོ་ངའི་སབ་སི་ཀ་རའི་བར་ཡིན་ནའི་རེད་ཚང་མ་ལ་ར། ཨ་ནི་ཁོ་རང་སློབ་ཕྲུག་རེད་ཤག་ར། སློབ་ཕྲུག་ལབ་ན་ག་འདྲ་རོགས་བྱོས་ད་དངུལ་དགོས་རེད། སློབ་སྦྱོང་བྱས་ལ་དངུལ་དགོས་རེད་ད། ཕྱི་ལོགས་ལ་འགྲོ་ཡ་ལ་དངུལ་དགོས་རེད་ར། ཨ་ནི་ཁུ་ཅིག་ཁྱེད་རང་ཚོ་ང་ལ་རོགས་པ་གནང་བ་ནང་བཞིན་ཨ་ནི་ཁོ་རང་ལ་རོགས་པ་གནང་རོགས་གནང་ར། ཨ་ནི་སློབ་ཕྲུག་རེད། བོད་པ་སློབ་ཕྲུག་ང་ཚོ་བོད་པ་བོད་པ་གི་བོད་པ་ལ་རོགས་པ་མ་གནང་ན་ཨ་ནི། ར། འོན་ཏེ་ཁོ་ལ་ཅིག་ཡིན། ཨ་ནི་དཔེ་མ་སྲིད་ཐུགས་རྗེ་གནང་། ཁོ་རང་སློབ་ཕྲུག་ཀརྨ་ལགས་ལ། ཡུ་ཊུབ་ཡང་བསྐྱར་ཞིག་གསུང་རོགས་གནང་ར། ཡུ་ཊུབ་ཀྱི་མིང་ལ་ཨ་ནི་བུ་ཀརྨ་ལགས་ལབ་ནས་བཞག་ཡོད། བུ་ཀརྨ་ལགས་བུ་ཀརྨ་ལགས་ལབ་ནས་བྲིས་བཞག་ཡོད་ཟེར་ར། ཨ་ནི་བུ་ཀརྨ་ལགས་ལ་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་ག་ཚོད་མང་པོ་གནང་རོགས་གནང་། ཨ་ནི་རོགས་རམ་གནང་རོགས་གནང་། ང་ཚོ་མ་འོངས་བོད་ཀྱི་སོན་རྩ་ར། ལགས་སོ་ཐུགས་རྗེ་གནང་།